ཙམ་འཕྲོད་བསྟེན་མ་ཡིན་པ་ཙམ་ཡང་ངོ་མ་འཕྲོད་བསྟེན་མ་ཡིན་ཨ། སྐད་ནི་དངོས་གནས་དྲང་གནས་ཀྱི་བཤད་ཤོག་ད་ཁྱེད་ཀྱི་ད་ཡང་ནི་དོན་ཡིན་ནོ་སྤྲང་མོ་རྫོགས་སོང་གི་ལ། དགུང་ལྷ་བྱ་ཐུག་དུས་དགུང་ལྷ་བྱ་ལ་ཅིག་ང་ཁྱོད་དགའ་ཨ་ཐོག་མེད་ནི་ཤི་འགྲོ་དྲག་དྲག་ཕི་ཡག་འགྲོ་དྲག་འདྲིས་འགྲོ་དྲག་དྲག་ཟེར་སི་གི་ལ། རྡོ་རྗེ་དགྲ་འདུལ་དང་ཐུག་དུས་རྡོ་རྗེ་དགྲ་འདུལ་ལ་ཁྱོད་ཕི། ངས་ཕི་ད་ང་མ་ངེད་གཉིས་མ་གཏོགས་བརྩེ་བ་ཡོད་མ་མྱོང་འདུག་འདུག་ཟེར་སི་གི་ལ། ད་ཁྱོད་མདོར་བསྡུས་ན། རྡོ་རྗེ་དགྲ་འདུལ་ལ་དགའ་ཆེ་དོ། སུ་ཟེར་རོ་དེ་དགུང་ལྷ་བྱ་ལ་དགའ་ཆེ། ད་འདི་བསྡུ་བཞག་ན་མ་ས་ང་ཕོ་གསར་ཚ་པོ་འདྲ་ཅིག་ལ་མྱི་སྐྲག་ནས་རེད་དོ། ད་བཤད་མ་ཤེས་སྐྲག་ནས་བཤད་མ་སྐྲག་ནས་མིན་ན་བཤད་མ་དངོས་གནས་དྲང་གནས་བཤད་ཤེས་ན་ཤི་ཁི་ནི་མི་རེད་ཁྲིན་ཧྥང་བ་འདི་ཆི་མ་ཉིད། 我喜欢光华姐，但是我也不知道他是不是，过几天我们没有那个打PK རེད་ནི་མཉམ་པོ་直播བྱེད་ཀྱི་དྲི་མ་ཐི་ཡིན་ན་ཡང་། འདི་རྡོ་རྗེ་དགྲ་འདུལ་ནི་ན་མི་ཡག་མོ་མྱི་འཇིགས་པ་གི་དགུང་ལྷ་བྱ་འདྲ་ཡིན་ན། མྱི་ཡག་མོ་མྱི་འཇིགས་པ་གི་ཡིན་ན་ཡང་ཁོ་གི་ཤོ་འདི་ད་མྱི་མང་པོ་ཅིག་ནི་ངས་དགའ་དུ་བཟོ་ས་རེད་རེད་ནི་དགའ། ཅེ་ཁོང་གཉིས་ངས་ནི་དགའ་བརྩེ་དུང་ཨོ་ཡོད་ཟེར་ན་ཅི་ཚ་ཅི་ཡོད་ཁོང་གཉིས་ངས་མི་དཔེ་ཡག་པོ་འདྲ་གཉིས་ཡོད། རྫུན་ལ་མིན་ད་དེ་རུ་ཟེར་ཆོག་ལ་མ། ཁྱོད། དེ་རུ་རྫོགས་ཆོག་ལ་མ་གོ་རེ་རེ་ཅིམ་ཚེ་གདོང་ཆོག་ལ་མ་ལྷ་མ་བརྩེ་དུང་གོ་གཉིས་གཉིས། ན་འོ་ཤ་ཁྱོད་ནི་དེ་ན་གོ་ཤ་དགུང་ལྷ་བྱ་རེད་ནི་ད་ཁྱེད་དགུང་ལྷ་བྱ་ངེད་གཉིས་དྲ་ཐོག་ནང་མང་པོ་འགྲོ་ཚར་རེད་ཡིན་ན་ཡང་ངས་ངོ་ཚ་མེད་མི་བཟོ་ཚར་རེད། 我喜欢光华姐，但是རྡོ་རྗེ་དགྲ་འདུལ་ཡོད་ཆོག་ད་ཁྱེད་ལུས་ཕེ་ཆ་རྡོ་རྗེ་དགྲ་འདུལ་པ་ཀ་ཁྱེད་རང་། ཨ་རོ་ང་ཁྱོད་ང་ལོ་ཆི་སེམས་ཅན་གི་དགུང་ལྷ་བྱ་ལ་དགའ་ནི། ལོ་གཅིག་སེམས་ཀྱི་བརྩོན་སེམས་བརྩོན་ཨ་ཡིན་ད་དེ་100%བདེན་པ་ཡིན་ད་རྡོ་རྗེ་དགྲ་འདུལ་ཁྱོད་ཀྱི་ལུས་པའི་ཅི་པ་ཀ་མི་དགའ་ཚོ་འདྲ་ཅིག་མ་ཧྲི་ན་མོ་ཚ་པོ་འདྲ་མོ་གི། ཅི་རེད་ཁྱོད་དགུང་ལྷ་བྱ་རྡོ་རྗེ་དགྲ་འདུལ་གཉིས་ང་རིག་གི་དེ་དེ་རིང་ཁྱོད་རྡོ་རྗེ་དགྲ་འདུལ་རེད་འདུག་ཕ་གི་རྒད་པོ་ཚོ་ཤི་འགྲོ་ཅི་བཟོ་སི་གི་ད་དེ་རིང་ཁྱོད་ཅི་བཟོ་ནི་རེད། མོ་ར་ཁོ་རེ་མྱི་ཚེ་དེ་འདི་ས་བོ་རེད་ཅིག་རེད་ཅིག་མྱི་ཚེ་དེ་འདི་ཉིན་རེ་ཡག་གི་སྣང་ངོ་དུ་ཅི་ཕ་རེད་ནོ་ས་ནི་འཇུ་ཏོ་མང་པོ་ཤ་འདུག་ཨ་སི་སྐད་ཆ་བདེན་པ་ཡིན་དགོས་ད་ཁྱོད་རེད་ལ། སྐད་ཆ་དང་པོ་དེ་དྲི་ཚར། འོ་ཡ་ད་ཁྱོད་རྡོ་རྗེ་དགྲ་འདུལ་ལ་མི་དགའ་དགུང་ལྷ་བྱ་ལ་དགའ་ཟེར་རེད་ལ། ད་འོ་ཁྱེད་དེར་དྲི་དུས་ཡིན་དང་པོ། གསུམ་དྲི་གི་རེད་གསུམ། ཅིག་ཅི་ལྟ་ཉིན་ཡོད་རེད། སྐད་ཆ་གཉིས་པ་དེ་ཡིན་ན་ད་ནི་ཁྱོད་དགུང་ལྷ་བྱ་ལ་དགའ་ཟེར་གི་རྒྱུ་མཚན་འདྲ་དེ་ཅི་རེད། ཁྱོད་བརྩེ་དུང་གོ་ནི་ཅི་འདྲ་འདྲ་ཟིག་དགའ་དེ་དགའ་ལུགས་དགའ་ཅི། ཁོ་ལ་དགའ་དགོས་ཟེར་གི་རྒྱུ་དེ་ཁོ་མི་ཕོ་གསར་ཡོད་དགའ་དེ་སོ། ཨང་ཁོ་མི་སེམས་ཡོད་དགའ་དེ་སོ། ཨང་ཁོ་མི་ཅི་ཟིག་གི་ད་གཤིས་ཀ་ཡོད་ཕ་ཆེ་ཅི་ཅི་གི་ཐད་ལ་ཁྱོད་དྲང་མོ་དེ་འདྲ་དགའ་དེ། འཇའ་པོ་འཇའ་པོ་དྲང་ཤང་ནི་དྲང་ཤང་གི། ཧྲི་ལི་རེད་ཧྲི་ལི་གི་ད་ཅི་ཡོང་ཅི་དགའ་གི་རེད། ཨ་ཡོ་ད་འཇའ་འགྲོ་མ་བ་བུ་ཅི་རེད་དང་ལྷ་གི་ངོ་མ་ཡོད་སྐད་ཆ་དྲང་། ལྷ་འོ་ཧྲི་ཁྲི་འདི་ཧྲི་མ་དུ་ཡོད་ད་ཚང་མ་མཚང་ཚ་ཚ་དེ་ནི། ཁོ་ཤི་ཀ་མ་ལོ། ཚང་མ་ང་གི་སྐྱ་རེ་མེད་ཚང་ཆོད་ཚང་མ་དགོད་ཁྱོན་འདུག་གི་རེད་ལྷ་རེད། ང་སྐད་ཆ་དྲང་པ་ཡོང་ཁོ་ནི་ཅི་རེད། རྩམ་པ་ནི་བསམ་པ་དཀར་པོ་འགི། སྲོག་ལྷོད་བྱས་ལེ་རེད། ནད་པ་ནི་རོ་རྒྱབ་ཆོད་བྱས་དུས་རྫུབ་ཁེ་ལེ་ནི་ཁོ་འགི། དྲང་ཤང་ནི་ཁོ་འགི། ཧྲི་ལི་ནི་ཁོ་འགི། རིན་ཆེན་གི་ན་ནི་ཁོ་འགི། ཁོ་གཉིས་ཅི་སང་སང་ཐོ་ཆེན་འགྲོ་དེ་མི་གཉིས་ཅི་འགི་དེ་དགའ་ཡོ་ཨོ། མི་དགའ་སྡོད་རྒྱུ་ཡོད་རེད་ནི། འོ་རེད་ཡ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 ་ད། རྒྱ་ཡི་སུ་ཐོ་དེ། ཅི་སུ། ལྔ། ལྔ་ནང་ནས་ཁྱོད་དགའ་དགའ་ཤོས་ག་ནི་ཡིན། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ། རྗེས་མ། རྗེས་མ་དེ་ཡིན་ནོ། ཕྱི་དྲོ་ནས་སྤོ་བོ་ན་སྐྱིད་དེ་ཡོད་ཤོར་ན་མི་རེ་རེ་ཚོ་རེ་སྤོ་བོ་རེ་རེ་ཤི་ཡོད་རེད། ཡག་པོ་རེད་ཡོ་ཡ། ད་ཉུང་ཡོད་ད། ཉུང་ཅི་ཟེར། ཉུང་ཅི། ཉུང་ཅི་ཕོ་རེད་བུ་རེད། བུ་མོ་རེད། བུ་མོ་རེད་ནོ་ཤ་ཚ་མོ་ཡོད་སྲིད་བུ་མོ་ཡིན་ནོ། ཡ་ཡ། དེ་ད་ར་གཉིས་ཡོད་ལེ། ཁྱེད་རེ་མོ་单身རྒྱག་འདུག་གི་རེད། གར་རྒྱལ་ཚུལ་སྟོན་དུ་单身འགྲོ་ས་ཚིག་ད། ཕ་ཁ་ཅིག་ཅིག་ཏུ་单身འགྲོ་ས་མི་ཤུ་ད། ལག་པ་ཕ་ཁ། ལག་པ་ཕ་ཁ་གར་ཡ་མོ་ཚུ་ལོ། ཡ་100%单身རྒྱག་ནི་ཟེར་ད་ཆོག་100%། ཆོག་ད་རུང་ལོ་ཆུང་རིགས་ཀྱི་རིགས་རྩིས་ཆོག་རྩིས་ནི་སུ་མ་འདོན་ཚ་ནི་བ་ས་མི་ད། ད་རེད་དགའ་བ་ཡ་ད་ཆོག་ཕུ་སོང་། ད་དགའ་རུ་ང་བ་ས་ཨོ་མ་ཀི། ཡ་དེ་ས་མོ་ཡིན། ཡ་ལོ་མ་རེད་ཁོང་ཆེ་ཆེན་པོ་མ་ཉོ་ཤི་སོང་། 下面没得关注的关注一下。 ནང་ཁུལ་ཕ་ཕི་དེ་ལྟོས་ད་ཕ་ཕི། མི་དེ་关注 དེ་主播 点的关注 家人们。 ཡ་ཤི་ཚ་རྒྱུ་འབྲས་མི་འགལ་ལ་སྐད་ཆ་དེ་ཤོད་ཆོག་ངོ་མ་དགོན་པ་ཚེ་ཚོ་རྒྱུར་སྒར་ཕྱིར་འདྲེན་དེ་བདེན་པ་ཤོད། དེ་སུ་གོ་ཅི་ཆང་དེ་སུ་བཟང་། ང་། ཨ་ཇོ་རིན་པོ་ཆུང་མ་ང་རེ་རུ་འདི་ག་སོང་ཁྱེད་རིན་པོ་ང་རེ་རུ་བསྡད་རུ་གུ་རུ་ཆུང་མ་ལོ། ང་ནང་ནས་ཁྱོད་དགའ་དགའ་ཤོས་ག་ནི། དང་པོ་གཉིས་པ། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་འོ་རུ་གོ་དེ། གསུམ་པ་དེ། ཆི་ཡིན་ན་གསུམ་པ་ལ་དེ་རུ་སེམས་ཤོག་ནུ་གུ་རུ་ད་རུང་། མེད་དེ་关注关注 做一下家人。 དེ་མི་ཤེས་དོ་ཡ། དེ་དོན་ནི་དེ་རུ་སུ་སྒམ་ཆོག་ཧྥུན་ཧྲོ་ཡི་ཆེ་དགོས་ལ་དེ་ཕུ་ཡ་མོ་ཉང་དོ་ངོ་མ་ཟེར་ལ། ཅོ། ཡ་དེ་不同意嘛。 ཨོ་ཡ་ཁྱོད་ཁ་མེད་ཟེར་ད། ད་ཉུ་ཡོད་ལེ། ད་ད་ག་རུ་ཡོད་ལེ། 家人们，关注咱们打一下60个了。 没有。 ཨོ་ཡ་དེ་པ་རེ་པ་འོ་དེ་པ་དེ་ཨ་དོ། ཡ་མ་མ་ཚོ་ཀུན་ཏུ་སོ་དང་ཨོ་ཡ། ཨ་རི་ཆི་འདུ། ཁ་པ་གཏོང་བ་ཡིན་ད་གཉིས་དེ། རེ་པ་བ་འདི་ང་དེ་སྔ་དགའ་རུ་ང་འདྲེ་མྱོང་ཛུ། བདེན་པ་དེ་ཅུ་ཤོད་ཤུ་གོ་མ་རེད། རེ་པ་བ་འདི་ང་དེ་སྔ་དགའ་རུ་ང་འདྲེ་མྱོང་ཛུ། ད་དེ་ངའི་ཚེ་སྔ་མ་གི་ལས་ཡིན་རྒྱ་ཅིག་ཁུ་པ་ཡིན་པ་བྱེད་ཛུ་ལས་ཡིན་པ་བྱེད་ཛུ་བ་ཤུ་ཛུ། ད་ད་ར་འགོ་ཚོ་ང་ངོ་མ་སེམས་ཀྱི་ལོ་ཅིག་ཁྱོད་ལ་དགའ་ཅི་ཧུ་སྤྲད་རུ་ཛུ། པ་ཚུ་བཟང་ཡ་མོ་མ་ཨོ་ད་ཛུ། རེ་པ་བ་ཛུ། ཨོ། དེ་སྔ་ང་གི་དགའ་རུ་ང་འདྲ་མྱོང་ད་དེ་ང་གི་ལས་ཡིན་སི་ད། ཨོ་ཡ། ད་ད་单身 ཁྱོད་ང་ཅི་ཧུ་ཙི་བྲིས་འདུག་ཡ་ངའི་པ་དེ་པོ་ཅུ། 快点快点，再黑黑没黑有的，快点。པ་ག་དེ་པོ་ཡ་མོ་པོ་ཅུ་འདི་འདི་པོ་ཡ་མོ་ཅུ་ཅུ། 加油是加油什么？ ཨོ་ད་快点，加油去加油，པ་ག་པོ་པོ་ཅུ་ཅུ། ཨ་འདྲ་ཚུ་བཟང་ནོ། ཨོ་ཧ་ཨ་འདྲ་ཚུ་དོན་ནི་ཨ་འདྲ་ཕ་ཅུ་ཅུ་ལེ། ཨོ་ཕ་པོ་ཡ་མོ་མ་ཅུ་རེ་པ་འོ་ཅི་ཧུ་ཏྲེ་རུ་ཅུ་ནི་ཡ། ཕ་ཡ་མོ་མ་ཅུ་ཅུ་ལེ། ཨ་ཅི་ངའི་བ་དེ་ཆི་པོ་ཁྲོ་པ་བ་དེ་ཆི་པོ་མ་རེད། ངའི་པ་དེ་རུ་ཤོག་མ་གཏོང་ང་ངོ་ལེན་ཁོང་དེ་ཤོག་ཤོག་ཤོག་གཏོང་དེ། ཏོ་མ་ཡ་ནི་ཤོག་དེ་ཆི་དོ་ལ་དེ། དེ་ཤོག་དེ་ང་ལེན་ཁོང་དེ་དེ་ནི། ཡ། ཨོ་ཡ། ཡ་མོ་ཕ་ཅི་ཡ། ཨོ་ཡ། ཨོ་བ་ད་ཧོན་ད། ཨོ་ཉི་ཤ། ཨོ་མ་ཇི་ཉུ་ཕ་བས་མ་རེད། ཨ་རུ་ད་ན་ཕ། ཀོ་རུ་དེ་ཤ་ཀོན་རུ། ཁ་པ་ཙོང་ཨ་ཁྱེད་གཉིས་ལོ་སིན་མདོག་དུམ་ནི། ཁྱོད་ཤི་ས་རྒྱུ་འབྲས་མི་འགལ་ནི་ཁྱོད་དགོན་པར་ཚེ་མི་ཙོག་ལེ་ཁྱོད་སྒར་ཕྱིར་དྲན་གྱི་དེ་ཤོད་ཤོད་བདེན་པ་བདེན་རྒྱུ། རྒྱབ་སྐྱོར། ས་ལེ། ས་ལེ་ས་རྒྱབ་སྐྱོར། ས་ལེ་འདྲེ་འདྲེ་དུ། མོ་རྒྱ་རྒྱ་ཚེ། ཡོ་རོན་པོ་ཆེ་གི་མཚན་དེ་རྡོ་རེད་ཡ་ནི་ཁྱེད་རེད་མོ་ང་ཚ་རྒྱུད་དོ། རྡོ་མ་ཡ་ནི་མི་མ། མ་རེ་རེ་རིག་ཐོག་དགའ་ཐོག་རེ་རེ་པ་ཏ་ཡི་རེ་བཟོ་ཏོ་ལེ་ནོ། མ་རིག་ཐོག་འོ་ཚེ་ཕ་མི་ན་མགོ་རིག་ཚེ་ལ་པ་ཏ་ཡི་བཟོ་ཏོ་ལེ་ནོ། ཕ་རིག་ཚེ་དགའ། ཨ་མ་མ། ཕ་ཡིན་པ་ཏོ་ཡ་ལེ། ཁྱོད་དགའ་དགའ་ཞུ་ག་ནི་མི་ད་40་དེ་ནོ་ནི། དགའ་ཆེ་ཞུ། རེད་པོ་ཕ་ཡི་ག་དེར། རྗེས་མ་རྗེས་མ་དེ། རྗེས་མ་རྗེས་མ་དེ། ཨོ་ཡ་ད་ར་ཉུ་ཆི་སི། ཨར་ཁེ་རུ། ཡ་མོ་ཤི་ས་རྒྱུན་ལྡན་མི་གར་ཤེས་གོ་ར་གོ་ན། མེད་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 མེད། ཅི་མ། མེད། དེ་སུ་དྲན་རན་གོ། ཨོ་ཡ་དེ་འདུག་རུ་ཨོ་ཡེ། མེད། ཅི་ཅང་ཡིན་ན་ཡིན་ཅི་ཤོད་ཅི་ཚར་རེད། ཨོ་ཡ་འདུག་རུ་མེད་སི་དེ་ག་དོན་ངའི་དགོན་པ་ཚེ་དགོན་པ་ཚེ་ན་ཅི་ཅེ་རུ་གོ། ཨོ། ཨོ་འདུག་རུ་ཨོ་ན་ཨོ་ཛོ་བདེན་པ་ཤེས་གི་རེད་མེད་ན་མེད་ཛོ་གི་རེད། འདུག་རུ། ཨོ་དེ་རིང་པོ་ཤོད་ད་དེ་བདེན་པ་བདེན་རྒྱུ་ཤེས་གི་ར་དེ་རྒྱ། ཨོ་ཡ་ཡ། ད་དེ་རིང་རེད་གི་ད་ཆི་གེ་45་རེ་ལྔ་རེ་བཅུ་རེ། ཨ་མ་མ་ཀ་རུ་40་ཁ་ཅ་རྒྱ་50་ཐམ་པ་ན་མོ་སོང་ནི་མི་ད་50་གི་ག་རུ་དེ་ཨོ་མ་རྒྱ་ཧ་གི་སོ་ཏོ་ད་ད་རོ། བླ་མ་རིན་པོ་ཆེ། དེ་གི་ག་རུ་འདྲེ་རྫོང་དུ་ཕ་ཨང་ཨང་རྫོང་དུ་ཤོག་ས་ད་ཝི་ཤིན་ནོ་ཐོག་ཨོ་ཡ། དུ་ཡོ་རེད། ལོ་རེད། ད་ང་སེམས་གྲང་དགའ་གྲོགས་ཁོར་དུ་རུ་ཉེ་ཡོང་ས་མ་དེ། ད་ང་ནི་མི་དོ་ཅི་འདྲི་ལོག་གི་འདྲ་ས་མི་སེམས་རེད་ད་ད་ལོ། ཤོམ་འདྲ་ཀོང་ཇོ་ཡོད་དེ་ཅི་ཕིང་མི་ད་ཉ་ར་ཡ་མོ་བའི་ཨེབ་བྲིས་དེ་ད་རུ། དོ་ལེ་བའི་ཉག་ཐབས་མི་ད། ཨོ་ད་ང་བཤད་རྒྱུ་མ་རེད་ཁོ་རེ། ངས་ཁྱོད་ཕ་ཅི་སེ་བཤད་ན་ཁྱོད་དེ་དོ་ལེ་བཤད་འོང་། ང་ཚོ་ལེ། ད་ཁ་བའི་ཤི་མ་ཆེ་ནི་ཤོ་ཨ་ངའི་ང་སུ་རྗེ། ད་ང་ངི་ཤི་ཤི་མ་ང་ད་ང་ད་ཆི། ད་ཁ་བའི་ཤི་མི་ཆོ་ཤེས་རྒྱུ་པེ་ར། ད་ནི་འཇང་ད་ཨ་འདི་འཇང་ཨ་འདི་ཆོ་ཤེས་རྒྱུ་པེ། བུ་མོ་ཤ་ཚ་མོ་གཉིས་ད་འདྲ་ད་ཡ་ཕོ་སང་འདི་ལ་ཡ་རྫོ་མ་གི་པ། ཁྱོད་རུ་བསོད་ནམས་རེད་བསོད་ནམས། བུ་མོ་འདི་གཉིས་ན་ཡག་ཉེས་ཐོག་འདི་ལ་འདི་ད་རེས་ནི་མི་འཛམ། ཁྱོད་རུ་བསོད་ནམས་རེད་ཟེར་ཟིན་ལ་ཁྱོད་མ་གཞན་ལ་ཡོད་མ་ཤོད་མ་འདི་ད། ཁྱོད་རུ་བསོད་ནམས་ཅིག་ཡོད་ལེ་རེད་དེ་ཟེར་འགྲོ་ལེ་རེད་ཟེར་རྒྱུ་དེ་ཟེར་འདི་ལ་ཡིན་གོ། ང་འདྲ་གི་བསོད་ནམས་དེ་ད་བསོད་ནམས་ཟིག་མི་ད་རྫོགས་དགོས་ལ་ནི་བསོད་ནམས་སྤྲང་མོ་ད་རྫོགས་དགོས་ལ་ནི་ད་ནི་མི་ཁྱེད་གཉིས་ཐོག་འོང་དུས་ནི་ནི་མི་བསོད་ནམས་སྤྲང་མོ་ཡོང་འདི་ལ་རེད་ང་ལ། དེ་རེད་ངས་ནི་ཐུགས་ཀྱི་དེ་ཁྱོད་རུ་བསོད་ནམས་ངོ་མ་བསོད་ནམས་ནང་གི་བསོད་ནམས། ང་འདི་དྲན་གྱི་ངོ་ཁོང་ཁྲོ་དྲན་ལེ་རེད། རྩེད་མོ་ཡིན་རྩེད་མོ་ཡིན་རྩེད་མོ་ཡིན། ང་ཨང་གི་གཅིག་གི་དྲན་ཨ་འདྲ་རེད་མདོ་རྒྱ་འདི་རྩེད་དུས་ད་ཡིན། དེ་འདྲའི་བུ་མོ་ཤ་ཚ་མོ་ཉི་མ་དང་འཛོམས་པ་ལ་ཅིག་དེ་རེད་རེད་མི་ཚེ་རེད་མ་ཉན་དེ་ཕ་ངོ་ཕ་ཤི་ལ་མ་ཨ་རྒྱ་ཨ་རྒྱ་ཕ་ཡུལ་ག་ནས་རེད་ཨ་རྒྱ་ཨ་རྒྱ་ཉི། འཇང་མདའ་ནས་རེད་འཇང་མདའ་ནས། འཇང་མདའ་ས་སོ་ག་ནས་རེད་དུ་ལ། འཇང་མདའ་སུ་མདའ་ནས་རེད། དེ་འདྲ་གི་གཅིག་གི་སོང་ན་དགོངས་ཞོ་ལས་གི་དབང་ལྷང་དགོངས་ཀྱི་ཉིན་སོང་ངོ་མ་ཅན་གྱི་གི་ང་དེ་རེད། ང་འདྲ་དེ་གི་ཁྱེད་ཡག་ཐུག་དེ། ངེད་གཉིས་ལ་དེ་དེ་མི་དགོས་ས་མ་འདྲ། འཛོམས་པ་ལས་དུས་ཨ་ནི་ཡོང་། གཅིག་གི་སོང་ན་སྤྲང་མོ་ཆེ་སི་ཡ་ང་མ་ཁྱོད་ཐུག་གི་འདས་སི་སེམས་ཡོང་གི་ད་ང་ནི་རྡོ་རྡོ་སི་མ་བུ་རེད་ད་ཡང་། ལྷ་ངོ་མ་ཅན་གྱི་གི་སོང་ན་ལས་ངོ་ཅིག་ཡང་ཡང་འོ་ཙི་སྤྲང་བོ་ཀ་སི་གི་བ་རེད། སྤྲང་བོ་ཀ་ཀ་ལས་ཅི་སི་ད་ཅི་རུ་སི་ཁ་ཡི་ཤེས་མ་ཛི་ད། ཅི། སྤྲང་བོ་ཀ་ཤི་ད་བ། ཅི་སྤྲང་བོ་ཀ་ཤི་ད་སི། ང་ཀ་ཤི་ད་འོང་། ང་ཀ་ཤི་ད། བུ་སོང་ཟེར་ཟེར་ཅི། ང་ཁ་ངོ་ཆེ་རིག་ད། མ་བུ་སོང་ཟེར་བ་ཡིན་གོ། ཨ་རོ་ད་ཡིག་ཅི་འགྲོ་གི། ཨེ་ཀ་ཀ་རེད། ཁྱོད་ཁ་ངོ་ཅི་རེད་དེ་ཛ། ང་ཁ་ངོ་ཅི་རེད། རེད་མི་ད་ཟེར་ཟེར་ནས་ཐང་ཡིན་ཟེར་ཟེར་ནས། ང་ཆོ་ད་སེ་ནི་ངོ་ད་ཉུ་ཟེར་དེ། ཁྱོད་ཁ་ངོ་ཅི་རེད། ང་འབུ་ངོ་ད་ཟེར་ད་ཏོ་དྲི་མ་དེ་མི་རེད་འདུག་ཁྱོད་ཉི་མ་རེ་ལ་མི་ཡི་མ་དྲི་ར་ཤེས་ང་གཙོ་གི་ང་མཐའ་གི་སོ་མ་འདི་མ་ནི་ཨ་ནི་ཡང་ད་ལྟ་ཉིན་ཟེར་མང་གི་དེ་ནི་ཉི་མ་རེ་ཉིན་ཟེར་ས་ཡི་རེད་རེད་གོ། དེ་འདི་ཙ་དེ་འདི་ཙ་ཨ་ཤེས་ཆེ། ཨ་ད་ཁོ་ང་དོང་ནི་རྒྱ་ལང་དུ་འོ་རེད་ཤི། དོང་ནི་བཤད་དུ་ནི་ཡོད་རེད། ཨོ་དོང་ནི་ས་ཤོ་གོ་ནི་འོ་རེད་ཨ་ནི་ཡུལ་ཙམ་སོང་ནི་ད་འགྲོ་བའི་ཚེ་ཤོ་གོ་ནི་ལ་ད། མ་ཟི་གི་ནི་ནི་ཨ་ད་ཁོ་ནི་མི་ཅན་གྱི་ཁུ་བཀའ་མོ་ད་ད་འདི་གི་གོ། དེ་མི་མི་གཅིག་དོང་ནས་ཤེས་འོང་དུ་དེ་འདྲ་ཡོང་མཁན་ཆོ་མ་ཆོ་དེ་ཡོད་ཀྱི་དེ་ཁྱོད་རང་གི་ཐུན་མོང་མ་ཡིན་པ་ཁྱད་ཆོས་ཅིག་རེད། ཀ་ཅི། ད་རུང་ང་བཙུགས་གི་ང་ཅི་རེད་འདུག་ཟེར་ད་འདྲ་ཟེར་མ་འདུག་ཟེར་ཡིན་ནི། ཨོ་རེད་ཨ་ད་ཁོ་ཡག་ད་རེད་ཟེར་ནང་སོང་ནས་ང་ཨ་ནི་ཕའི་རི་མོ་གཉིས་ཡོད་ཀྱི་འདི་ང་མ་མ་ཁོ་ནི་བུ་དུ་ནི་ང་འདི་ཡོད་ལེ་རེད་ཟེར་ནི་བཤད་དགོས་རེད་དེ་འདྲ་ཁྱད་ཆོས་དེ་ཡག་ཕུ་ཐུབ་གི་རེད། ང་ཨ་མ་ཁོ་ལོ་ཀོ་ནི་ད་འདི་འདི་སོང་འོ་ལེ་རེད། འོ་དེ་འདྲ་ཟེར་བཤད་དགོས་རེད་འདི་དེ་ཁྱོད་མི་ཚང་མ་གི་ཡ་མཚན་བཤད་ཡོང་རེད། དེ་འདི་སོ་འོ་དུས་ཁྱེད་རེད་ཚོ་གོ་དེ་ནི། དེ་འདི་མཚང་སྟོན་འདྲ་བཤད་ཨ་འདི་ཨ་ཕ་རེད་ཨ་འདི་ཨ་མ་རེད་འདི་ང་རུ་རེད་འདྲ་བརྫུས་ནི་ཕ། ད་ད་འགྲོ་འདྲ་ཡིན་ཞིག་ད་ད་ཁྱོད་རྫི་རྫི་ངོ་མ་ཡིན་ཞིག་དེ་རེད། རྩེད་མོ་ཡིན་གོ་རྩེད་མོ་ཡིན་ཧ། གཉིས་ཧྲོ་ཤེས་ཀྱི་འོ། ཨ་འདི་མེ་ལི་བའི་ཀོ་ཅི་ཅི་ཡོད་ལི་རེད། ཁྱེད་རང་མི་དེ་མཚན་མ། དེ་མེ་ལ་བཟོ་ཆོག་གོ་རེད། ཨ་མེ་རྒྱལ་ནི་དེ་རྒད་པོ་རེད་དེ་བཟོ་སི་མི་འདུག་ཕོ་གསར་རེད་དེ་བཟོ་སི། ཁྱོད་རྒད་པོ་རེད་དེ་སུ་ཅིག་བཟོ་སི་མི་འདུག་ཁྱོད་ཕོ་གསར་རེད་ཟེར་ནི་ཐང་ནས་ཚ་ཚོགས་སུ་རྒད་པོ་རེད་དེ་བཟོ་འདུག་ཁ་བའི་སྐྱེས་མ་ཐང་ནས་ཁྱོད་ཕོ་གསར་རེད་ཟེར་འབོད་འདུག་སི་ཀ། རིག་ཡོང་བ་ཧོ་ལོ་ག་ཚོད་ཡིན་ཟེར་ཡ། ཉིམ་བཅོས་ཏེ། ང་ཡ་ད་ཐེ་ཐེ་ད་ཡ་རྩེ་རྫུས་ཏེ། ཅི་ཚ་ཚ་སུ། ཆུང་ཆུང་ལོ་ཆུང་ཆུང་རེད་དུ་ལོ་ཆུང་ཆུང་རེད་དུ་60་ཙམ་ས་དུ། ད་60་ཙམ་ལོ་60། ཡ་མོ་དེ་བདེན་པ། ང་ལོ་33། རེད་འགྲོ་ཡིན་ས་རེད་ད། འདི་ཟླ་བ་5་པ་གི་60་རེད་ད་རེད་འགྲོ་སོང་ས་རེད་དྲན། མ་ཚ་དུ་ང་ལོ་34་རེད་དུ་ལོ་ལོ་34་རེད། འཛོམས་པ་ལས་རེད། འཛོམས་པ་ལས་རེད་འོང་། ཨོ། དེར། ངི་རྫས་ལས་ངི་ངི་ལོ་34། དེ་དྲིན་ངི་35་ཟིན་ས་དེ་དྲིན་གི་ད་རེ་རེ་ས་ན་མི་ཐེག་པ་རེད་ཀྱི་རེད་ལེ་ཡ། ལ་ཙི་ཙི་ལེ། ངི་མ་རེད། ལོ་34། ངི་ལོ་34་འཛོམས་ལེ་རེད། 60་དང་30་ལ་རྒྱབ་ཐེ་ཧོ། ཁྱོད་དགོངས་པ་མ་ཚོམ་དེ། རེད་ཡ་རེད་ཡ། ལོ་ཀོ་མི་བི་ཅི་མི་བི་ཅི་ཅི་ཕེ་ཏུ་དེ་ལོ་ཀོ་བི་ཁ་ལག་གཉིས་ཀྱི་ཆེ་མ་ཙང་ད་ཁ་ལག་ཁོར་ཁྱོད་ལོ་30་རེད་ཚར་རེད། ཨོ་ལོ་34། ཤོད་དང་ཡག་མོ་ཤོད། ང་གི་ཉལ་གི་ནང་ཆེན་ཆབ་སུ་བསྡད་ཡོད། འཛོམས་པ་ལ་རེད། ལོ་34་རེད། གྲོང་ཤེས་ཆི་ཟི། འཛོམས་པ་ལ་ཟེར། འཛོམས་པ་ལ་ཟེར། ངོ་མ། ལ་ཟེར། བོ་རེད། ད་ཅི་སེམས་སྡུག་མི་དགོས་ད། ད་ང་ངུ་ཤོང་ ད་ཐོག་ཐོག་ཅིག་བཤད་དེ་སུ་ད་མ་ཚ་རེ་བ་ཡོད་མ་དེ་དེ་ནས་ངས་ད་བཤད་ལེ་མོ།